ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ཡང་དེའི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་16ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་ལྟ་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ད་ལྟ་ཚེས་15ཉིན་སོགས་ལ་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་སོང་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་ངོས་ནས་ཨ་ནི་ར་ཤི་ཡའི་ས་ཁུལ་ནང་ཁའོ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡ་དེ་འདྲ་གང་ལྟར་ཁོང་ཚོ་བས་ད་ཅིག་ག་ད་ཐབས་ཇུས་འདྲ་བོ་ད་དེ་གི་ཐབས་ཇུས་དེ་སྒང་ལ་ད་ལྟའི་ཆར་འགོ་ནས་ཁའོ་ད་ཅིག་ཐབས་ཇུས་གསར་བ་ཞིག་བཏིང་གི་ཡོད་བ། ཡང་མིན་ན་ཨ་ནི་འགོ་ནས་དེར་ད་ཅིག་འཆར་གཞི་གསར་བ་ཅིག་བཏིང་ཚར་ཡོད་དེ་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་ཅིག་བྱས་སོང་། འོ་ད་དེ་འདྲའི་གསལ་བསྒྲགས་བྱས་པ་ནང་ལྟར་གྱི་ད་དེ་རིང་དེ་ད་ཚེས་16ཕལ་ཆེར་ད་ཅིག་ཐོ་རངས་སུ་སྐབས་སུ་ད་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཡང་ར་ཤི་ཡའི་ས་ཁུལ་ནང་ལ་ཨ་ནི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བཏང་འདུག་བ། ད་དེ་ཡང་དཔེར་ན་དེ་རིང་དེ་ད་ཡུཀ་རེན་གྱི་གཏོར་སྐྱོན་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་མི་མེད་གནམ་གྲུ་800ཙམ་ཅིག་ཁའོ་ད་ཞིག་ར་ཤི་ཡའི་གང་ལྟར་ད་ས་ཁུལ་ནང་ལ་ཅིག་བཏང་འདུག་ཨ་ནི་འདི་མི་མེད་གནམ་གྲུ་800ཙམ་ནང་ནས་མི་མེད་གནམ་གྲུ་600ཅིག་ཐད་ཀར་ད་འདི་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ལྡིར་ནས་གང་ལྟར་བས་ད་ཅིག་བཏང་འདུག་ཨ་ནི་འདི་ནང་ད་ཅིག་བཏང་། མི་མེད་གནམ་གྲུ་ག་ལ་གང་འཚམ་ཞིག་ད་ར་ཤི་ཡའི་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་གཏོར་ཡ་གཏོར་ཡ་དེ་ནས་ག་ལ་གང་འཚམ་བས་དེ་ག་ད་ཐོག་མ་གི་ལྡིར་ས་གི་བེམ་ཐོག་རང་ལ་འཁེལ་འདུག་བ། དཔེར་ན་ཆ་བཞག་ན་ད་དེ་རིང་ད་ལྟ་ཡུཀ་རེན་ཁའོ་ད་ཅིག་གཏོར་སྐྱོན་ནང་ལ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་དེར་ད་ཚོང་གཉེར་ཁང་ཡིན་ནའང་རེད། ཡང་མིན་ན་ར་ཤི་ཡའི་དེར་ད་ཅིག་ཀམ་པ་ནི་ཝེལ་བེ་རི་ལབ་མཁན་ད་དེ་ད་མཛོད་ཁང་ཆེ་ཤོས་དེ་ལ་ད་དེ་རིང་ད་ལྟ་གཏོར་སྐྱོན་ཤུགས་ཆེ་ཞེ་པོ་ཞིག་གང་ལྟར་ཅིག་བཏང་འདུག་དཔེར་ན་གཏོར་སྐྱོན་བཏང་ཚར་རེ་རྗེས་ནས་ག་ད་འདི་ད་ལྟ་མཛོད་ཁང་དེ་རིང་ད་ཅིག་དུ་བ་འཐེན་སུ་ར་ཡིན་ནམ་ག་ད་མེ་འཐེན་སུ་ཧང་སང་པའི་དེ་ད་ཞེད་སྣང་ཚ་བོ་ཞིག་གང་ལྟར་རེད་འདུག་འོ་དེ་འདྲ་སོང་ཙང་ད་ཡང་དེ་རིང་ད་ལྟ་ཚེས་16ཉིན་ཚོ་ལ་ནི་ཡུཀ་རེན་དམག་མི་ངོས་ནས་ཨ་ནི་ཡང་ར་ཤི་ཡའི་ས་ཁུལ་ནང་ལ་ནི་གཏོར་སྐྱོན་ཤུགས་ཆེ་ཞེ་པོ་ཞིག་བཏང་ཡོད་དེ་འདྲ་གང་ལྟར་བས་ད་ཅིག་གནས་སྟངས་ཅིག་གང་ལྟར་རེད་ཤག་ད་དེ་ཡང་དཔེར་ན་དེ་རིང་དེ་འདྲ་ཡུཀ་རེན་གྱི་གཏོར་སྐྱོན་ནང་ལ་ར་ཤི་ཡའི་མི་མང་ཡང་ཕལ་ཆེར་དྲུག་ཙམ་ཅིག་རྐྱེན་ལམ་དུ་ཤོར་ཡོད་བ། དེ་གི་མཉམ་དུ་མི་མང་ག་ལ་གང་འཚམ་ལ་ཁའོ་ད་རྨས་སྐྱོན་དེ་འདྲ་བཏང་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་ད་དེ་གི་མཉམ་དུ་ད་དེ་རིང་དུ་ར་ཤི་ཡའི་དེར་ད་ཅིག་ཀམ་པ་ནི་ཝེལ་བེ་རི་ཡའི་དེར་མཛོད་ཁང་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ཡུཀ་རེན་གྱི་དམག་མི་ལ་ཡ་བྱས་ན་ད་དེ་རིང་ཡུཀ་རེན་གྱི་གཏོར་སྐྱོན་ནང་ལ་ཨ་ནི་ར་ཤི་ཡའི་དེར་ད་ཅིག་མཁའ་དམག་གི་ལྟེ་གནས་ཅིག་ལ་ད་ཡུཀ་རེན་དམག་མི་ངོས་ནས་ཨ་ནི་གཏོར་སྐྱོན་ཅིག་བཏང་འདུག་དཔེར་ན་འདི་ད་ལྟ་མཁའ་དམག་གི་ལྟེ་གནས་དེ་གི་མིང་ལ་ག་རེ་ཞུ་ད་འདི་རེད་ཤག་ང་ཚོ་དེ། གསར་བ་ལེ་ཀེ་ཡ་གྲོ་གྲོ་ཞིག་རེད་ཤག་ད་འདི་མཁའ་དམག་གི་ལྟེ་གནས་སུ་ནང་ལ་འདི་ར་ཤི་ཡའི་མཁའ་དམག་གི་གནམ་གྲུ་དེ་ག་རེ་བྱེད་འདུག་ལབ་ན། ད་འདི་ང་ཚོ་མིག་31ལ་ཉོ་ད་དེའི་གང་གནམ་གྲུ་དེ་བཞག་གི་ཡོད་དེ་འདྲའི་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟ་ཟེར་ལ་ནི་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ནང་ལ་ད་ཅིག་གཏོར་སྐྱོན་བཏང་ཡ་ཡིན་ནའང་རེད། ཡང་མིན་ན་ར་ཤི་ཡའི་ས་ཁུལ་སུ་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་དཔལ་འབྱོར་དང་འབྲེལ་བ་རྒྱུ་ལྟེ་གནས་གལ་ཆེ་བོ་ཚོ་གཅིག་རེད། འདི་གི་མཉམ་དུ་ད་ར་ཤི་ཡའི་ཁའོ་ད་ཅིག་དམག་གི་ལྟེ་གནས་སུ་ལ་གང་ལྟར་ད་ཅིག་ལྡིར་ནས་གང་ལྟར་ཁོ་ཚོས་གཏོར་སྐྱོན་བཏང་བྱུང་། ད་འདི་གི་གཏོར་སྐྱོན་བཏང་སྟེ་ད་ལྟ་ཟེར་ལ་ཞེ་པོ་ཞིག་གང་ལྟར་ད་ཅིག་ཞེད་སྣང་ཚ་རུ་འགྲོ་གི་ཡོད་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་རེད་ཤག་ད་འདི་ག་རེ་ཟེར་ན། ད་འདི་ད་ལྟ་གང་ལྟར་ད་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་བཏང་ཨ་ནི་དམིགས་སུ་བཀར་བྱས་ད་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ག་ཟེར་དེ་དཔལ་འབྱོར་དང་འབྲེལ་བ་རྒྱུ་གི་ལྟེ་གནས་སུ་ལ་ད་གཏོར་སྐྱོན་བཏང་གི་ཡུཀ་རེན་གྱི་དམིགས་ཡུལ་གཙོ་བོ་ད་འདི་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གནོན་ཤུགས་ཤིག་བཏང་ཡང་མ་གང་ལྟར་པུ་ཏིན་ལ་བཙིར་ཐག་ཞིག་བཏང་ཆེད་དུ་ཁོ་ཚོ་གིས་འདི་གཏོར་སྐྱོན་བཏང་འགོ་བཙུགས་རུ་བ། ག་རེ་ཟེར་ན་ད་གལ་སྲིད་ར་ཤི་ཡའི་དཔལ་འབྱོར་དང་ཚུར་ལ་དཀའ་ངལ་ཞེ་པོ་ཞིག་འཕྲད་དུས་ནི་དེའི་སྐབས་སུ་ར་ཤི་ཡའི་མི་མང་ལ་དཀའ་ངལ་འཕྲད་ན་ར་ཤི་ཡའི་མི་མང་དཀའ་ངལ་འཕྲད་ན་མི་མང་གིས་པུ་ཏིན་བཀར་ཡ་འགོ་ཚུགས་ར། ནི་པུ་ཏིན་བཀར་ཡ་འགོ་ཚུགས་ན་དེའི་སྐབས་སུ་གཞི་ནས་པུ་ཏིན་ངོས་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་སྒང་ལ་གྲོས་བསྡུར་བྱས་ད་རེ་བ་སུ་ར་ཅིག་ཡར་རོ། ད་དེ་འདྲའི་གང་ལྟར་རེ་བ་ཅིག་ལ་ཤུགས་ཆེ་གང་ལྟར་གཏོར་སྐྱོན་བཏང་ར། དཔེར་ན་ད་ཁ་སང་དུ་བས་དེ་ཛེ་ལན་སི་ཀི་ངོས་ནས་རྐང་བཙུགས་བྱས་པའི་དེ་ཉི་མ་40གི་དེ་རེད་པས་དེ་ཚད་དེར་བཞག་ཡིན་པ། ད་ཡིན་ན་ཁ་ད་ཁ་སང་ཉི་མ་40དེ་ཡིན་ནའང་རེད། ཡང་མིན་ན་ཁ་ད་པས་དེ་ཁ་ད་ལེ་ད་གཏོར་སྐྱོན་བཏང་ནས་འགོ་བཙུགས་པ་ནས་བཟུང་བྱས་ར་ཤི་ཡའི་ས་ཁུལ་ནང་གཏོར་སྐྱོན་ད་པས་ཚད་ལས་བརྒལ་བ་མང་པོ་ཞེ་པོ་ཞིག་བཏང་སོང་། ཡིན་ན་གཏོར་སྐྱོན་བཏང་ནང་ད་གི་པུ་ཏིན་ལ་ད་རུང་ཞེ་དྲག་འགུལ་སྐྱོད་ཅིག་གས་བཏང་ཐུབ་མི་འདུག་བ། ད་ཅི་བཏང་ང་ཚོ་རང་གི་མིག་མཐོང་ལག་ཟིན་རེད་འདུག་གང་ལྟར་ར་ཤི་ཡའི་ནང་ལ་ད་སྔོན་མ་དང་མ་འདྲ་བའི་དེ་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་འདུག་མི་མང་ཡང་སྐད་ཤོར་ར་རེད། ཨ་ནི་དཔལ་འབྱོར་ཐོག་ནས་དཔེར་ན་སྣུམ་དང་གེ་སི་སོགས་ནས་ད་སྤྱིར་བཏང་ར་ཤི་ཡ་དེ་སྣུམ་དང་གེ་སི་སྟེར་མཁན་གྱི་རྒྱལ་ཁབ་ཆེ་ཤོས་ཤིག་རེད། དེ་ཡིན་ན་ད་ད་ལྟའི་ཆ་ལ་རྦད་དེ་སྔོན་མ་ཁོ་རང་གི་གེ་སི་དང་སྣུམ་བཙོང་ས་ཚོ་ནས་བཙུགས་རྦད་དེ་གེ་སི་དང་སྣུམ་ཉོ་དགོས་དེ་འདྲའི་གནས་སྟངས་ཆགས་ཡོད་འདུག་ད་དེ་འདྲའི་གནས་སྟངས་ཆགས་ཡོད་ན་པུ་ཏིན་ད་རུང་ཞེ་དྲག་ཞིག་འགུལ་སྐྱོད་གས་ཐེབས་མི་འདུག་བ། རྦད་དེ་པུ་ཏིན་གྱིས་ནི་ད་རུང་ གྲོས་བསྡུར་བྱས་དེ་རིང་རྣམ་འགྱུར་དེ་རིགས་གས་བསྟན་གྱི་མི་འདུག་འོ་ད་དེ་རིང་གནད་འགག་ལ་གཞི་བྱས་ད་ལྟའི་ཆར་ཡང་ཡུཀ་རེན་གྱི་ངོས་ནས་འགོ་ནས་ད་ཡང་གཏོར་སྐྱོན་ཤུགས་ཆེ་རུ་བཏང་སྟེ་འགོ་ནས་གང་ལྟར་ཁོང་ཚོ་བས་དེ་ད་ཅིག་པུ་ཏིན་ལ་གང་ལྟར་གནོན་ཤུགས་སྤྲད་དུ་ཤུགས་ཆེ་རུ་བཏང་གི་ཡོད་དེ་འདྲའི་གནས་སྟངས་ཅིག་གང་ལྟར་རེད་ཤག་ད་འདི་ག་རེ་ཟེར་ན་ད་ལྟ་ཁ་སང་ངས་ལབ་ཡིན་པ་ག་ཚད་དེ་ཚེས་15ཉིན་ལ་ཛེ་ལན་སི་ཀི་དེ་འདྲའི་གསལ་བསྒྲགས་བྱས་པ་ནང་ལྟར་གྱི་དེ་རིང་ཚེས་16ལ་དེ་འདྲའི་གང་ལྟར་བས་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་འདུག་མི་མེད་གནམ་གྲུ་800ལ་ད་ཧང་སང་ཞེད་སྣང་ཚ་བོ་ཅིག་རེད་བ། ཨ་ནི་ད་དེའི་ནང་ལ་སྤྱིར་བཏང་ར་ཤི་ཡའི་ས་ཁུལ་ནང་ལ་རྒྱུ་ད་ཅིག་གཏོར་སྐྱོན་དང་མང་པོ་ཐེབས་རེད་ཡ། དེ་ཡིན་ན་ད་གང་ལྟར་ཆེ་ཤོས་འདྲ་བོ་དེ་ཁོ་དེ་མཛོད་ཁང་སོང་ཙང་དེ་མ་གཏོགས་གཞན་པ་ཚོ་ལམ་སང་ད་གསལ་བོ་གས་དྲན་གྱི་མི་འདུག་བ། ད་སྤྱིར་བཏང་ད་གཏོར་སྐྱོན་མང་པོ་བཏང་རེད། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ལ་ད་ཡུཀ་རེན་ངོས་ནས་བས་དེ་ར་ཤི་ཡའི་ས་ཁུལ་ནང་ཞེ་པོ་ཞིག་གཏོར་སྐྱོན་བཏང་གི་ཡོད་དེ་འདྲའི་གནས་སྟངས་ཅིག་རེད་ཤག་ཨ་ནི་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཕལ་ཆེར་དེ་རིང་རང་ད་ཚེས་16ཉིན་སོགས་ལ་ནི་ད་ལྟ་དེ་ར་ཤི་ཡའི་ངོས་ནས་ས་ཆ་ཡུཀ་རེན་གྱི་ས་ཁུལ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་ཡང་དེ་རེད། ད་ཅིག་ར་ཤི་ཡའི་དམག་སྒར་སོགས་ལ་ནི་ཡུཀ་རེན་གྱི་གཏོར་སྐྱོན་སོགས་བཏང་ཡོད་པ་ནི་དེ་གི་གཏོར་སྐྱོན་བཏང་སོགས་ནང་ལ་ནི་ཡང་ག་ད་ཕ་གི་ནང་ལ་ཅིག་ད་ཡོད་རྒྱུ་གི་དམག་མི་ལ་ག་ད་རྨས་སྐྱོན་བཏང་ཡ་སོགས་ར་ཡིན་ན་ར་ཡིན་པ་ག་ད་ཕ་གི་ནང་གཏོར་སྐྱོན་ག་ལ་གང་འཚམ་བཏང་ཡོད་ཡོད་དེ་འདྲའི་གསལ་བསྒྲགས་དེ་ག་ཟེར་དེ་ཡུཀ་རེན་དམག་མི་ལས་ཁུངས་ངོས་ནས་ཅིག་བྱས་ཏེ། ཨ་ནི་ད་དེ་རིང་ད་ལྟ་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་ར་ཤི་ཡའི་ངོས་ནས་ད་ཕལ་ཆེར་ད་དེ་རིང་ཐོ་རངས་སུ་ཡང་མིན་ད་ཁ་སང་ད་མཚན་དཀྱིལ་མ་སོགས་ལ་ནི་ཡང་ཡུཀ་རེན་རྒྱལ་ས་ཀིབ་དང་ནི་ཡུཀ་རེན་གྱི་ཡང་ས་ཁུལ་ཁ་ཤས་ན་ཡང་ར་ཤི་ཡ་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་འདུག་བ། བས་དེ་ཁ་ལོ་ད་ཅིག་ར་ཤི་ཡ་དེ་རེད་ད་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་ད་དབྱིན་ཇི་སྐད་ནས་ཞུ་བ་ན་བེ་ལི་སི་ཊིག་མི་སེལ་ལབ་ད་དེ་རིགས་བེད་སྤྱོད་བྱས་རྗེས་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་བཏང་བ་ནི་དཔེར་ན་དེ་གི་གཏོར་སྐྱོན་བཏང་བརྟེན་རྗེས། ཡུཀ་རེན་རྒྱལ་ས་ཀིབ་ནང་ལ་ད་ག་ད་ཞེ་པོ་མེ་འབར་ཏེ་སྐྱོ་ད་ག་ད་ཕ་གི་ནང་ལ་ཞེ་པོ་ཞིག་ག་ད་གཏོར་རེ་གཏོར་འདུག་འདི་ཙམ་མ་ཡིན་པ་ཕལ་ཆེར་དེ་རིང་དུ་ར་ཤི་ཡ་གཏོར་སྐྱོན་སོགས་ནང་ནི་ཡུཀ་རེན་ག་ད་མི་མང་བཞི་ཙམ་ཅིག་ག་ད་ཅིག་ཡང་རྐྱེན་ལམ་ནས་ཤོར་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་འདུག་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་དེ་ག་ད་ཅིག་དམག་སྲིད་ནང་ལ་ད་ཉི་མ་ཉི་མ་ལ་འགྱུར་བ་ག་རེ་སླེབས་ཀྱི་ཡིན་ན་རེད། ཡང་མིན་ན་དམག་སྲིད་ནང་ལ་ག་ད་སུ་ལ་རྒྱལ་ཁ་ཐོབ་ཀྱི་ཡིན་ན་མིན་ན་ད་ད་ལྟའི་ཆ་ལ་ཁོ་གཉིས་ཀྱི་དམག་འཁྲུག་དེ་གི་དོ་སྣང་བྱེད་ས་ཡིན་ན་མིན་ན་ཡང་མིན་ན་ལྡིར་ས་ཡིན་ན་མིན་ན་ད་ཕན་ཚུན་གཉིས་བར་ལ་ཞེ་པོ་ཞིག་དྲག་རྒོལ་བྱས་ད་ཕན་ཚུན་གཉིས་བར་ལ་ཞེ་པོ་ཞིག་གཏོར་སྐྱོན་བཏང་སྟེ་གང་ལྟར་ད་ཅིག་ཆགས་ད་བྱས་ད་འདི་གང་ལྟར་ད་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་གི་དམིགས་ཡུལ་དེ་ག་རེ་ཟེར་ན་ད་གང་ལྟར་ཕྱོགས་གཉིས་ཆ་གི་དཔལ་འབྱོར་གྱི་ལྟེ་གནས་དང་གང་ལྟར་དམག་གི་ལྟེ་གནས་སོགས་ལ་གཏོར་སྐྱོན་ཞེ་པོ་བཏང་བྱས་ནི་གང་ལྟར་ད་དེ་ཚོ་ལ་གཏོར་སྐྱོན་བཏང་ན་ཁོ་རང་བཞིན་གྱི་གང་ལྟར་དམག་ས་ནང་ལ་ཁྱད་པར་བཟོ་རོགས། ག་ས་དམག་ས་ནང་ལ་རྒྱལ་སྒོ་ཡིན་ན་མིན་ན་མཚོན་ཆ་དང་ད་དེའི་རིགས་དེ་ཞེ་པོ་དགོས་རོགས། ད་དེ་ཚོ་ཡོང་ས་དེ་ཁོ་ད་དང་པོ་དེ་དཔལ་འབྱོར་ཡིན་ན་དཔལ་འབྱོར་མེད་ན་མཚོན་ཆ་དེ་ཚོ་བཟོ་ཐུབ་ཡ་དང་ཉོ་ཐུབ་ཡ་ཡོད་མ་རེད། དེ་ཙམ་མ་ཡིན་པ་ད་དམག་དང་འབྲེལ་བ་ལྟེ་གནས་གལ་ཆེ་བོ་ལྟར་སོང་ད་ག་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་ག་དེ་འདྲ་གི་ཐབས་ཇུས་དང་དམག་ཆས་ཅིག་ལ་གཞིགས་བྱས་ཞེ་པོ་ཅིག་ཕན་ཚུན་བར་ལ་དྲག་རྒོལ་དང་གཏོར་སྐྱོན་བཏང་དེ་འདྲའི་གནས་སྟངས་ཅིག་རེད། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཡང་དེ་ད་ཁ་སང་དེ་ད་ཚེས་ག་ཟེར་དེ་ད་དེ་15ཉིན་ཚོ་ལ་ནི་ཡང་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཨ་རི་དང་ད་ལྟ་ཏུར་ཀི་ལ་ཨ་ནི་ཡང་ད་སྐྱོན་བརྗོད་ལབ་རེད་ག་ད་ཉེན་བརྡ་ཟེར་བ་ཞེ་པོ་ཞིག་བཏང་འདུག་ད་དེ་ཉེན་བརྡ་དེ་ག་རེ་བཏང་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཨ་རི་དང་ཏུར་ཀི་གཉིས་ངོས་ནས་ཨ་ནི་ཡུཀ་རེན་ལ་རྦད་དེ་ད་མཚོན་ཆ་ཞེ་པོ་ཞིག་བཏང་འདུག་ཟེར། དེ་གི་མཚོན་ཆ་ཚོ་བཏང་བརྟེན་བྱས་དང་པོ་དེ་ལ་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་དཀའ་ངལ་འཕྲད་ཅིག་ཡིན་ནའང་རེད། ཨ་ནི་དེ་ཙམ་མ་ཡིན་པ་དེ་ག་ད་དེ་མཚོན་ཆ་ཚོ་སྤྲད་པ་བརྟེན་བྱས་ད་དེ་ག་དེ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་རྦད་དེ་རྒྱུན་རིང་རུ་འགྲོ་མ་གཏོགས་དཀའ་ངལ་སེལ་གྱི་ད་དེ་ག་ད་ལམ་ཁ་དེ་རག་གི་མི་འདུག་ག་ཟེར་ན། ཡུཀ་རེན་ལ་མཚོན་ཆ་ག་ཚོད་མང་ང་ཡོད་པ་ནང་ལྟར་གྱི་དེ་ཚོད་ཀྱི་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་འཛིང་ཐུབ་དང་ར་ཤི་ཡ་བཀག་ཐུབ་པ་སོང་ཙང་དེའི་སྐབས་སུ་དམག་དེ་ལམ་སང་མཇུག་སྒྲིལ་ཐུབ་མེད། འོ་དེ་འདྲ་སོང་ཙང་གང་ལྟར་ད་དེ་ག་ཟེར་དེ་ཨ་རི་དང་ཏུར་ཀི་སོགས་ངོས་ནས་ཕྱོགས་གཅིག་ནས་རྦད་དེ་གྲོས་བསྡུར་ཅིག་བྱས་ག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་བ་ཡང་མིན་ན་ག་ད་བར་འདུམ་སོགས་ལ་རྒྱག་ཡ་ཐབས་ཤེས་དེ་འདྲ་བྱེད་ཀྱི་འདུག་ཟེར། ཡིན་ནའི་ཕྱོགས་གཞན་པ་ཞིག་ནས་ཡུཀ་རེན་ལ་མཚོན་ཆ་ཚོ་བཏང་བྱས་རྦད་དེ་དམག་དེ་རྦད་དེ་རྒྱུན་རིང་རུ་བཏང་ཡོད་འདུག་ཟེར། འོ་དེ་འདྲ་སོང་ཙང་ནི། ཁྱེད་ཚོ་ངོས་ནས་དེ་འདྲ་གི་སྲིད་ཇུས་འདྲ་བོ་ཞིག་ད་མུ་མཐུད་ཟིན་བསྡད་པ་ནི་དེའི་སྐབས་སུ་ད་དང་པོ་དེ་ལ་ཨ་རི་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ཡིན་ནའང་རེད། ཡང་མིན་ན་ར་ཤི་ཡ་དང་ནི་ཏུར་ཀི་གཉིས་བར་གྱི་འབྲེལ་བ་ལ་རྒྱ་གང་ལྟར་དཀའ་ངལ་ཤུགས་ཆེ་བོ་དེ་འཕྲད་སྲིད་ཀྱི་རེད་ལབ་འདི་འདྲ་ཡང་གང་ལྟར་བས་ད་ཉེན་བརྡ་ཅིག་བཏང་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་དང་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ནི་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་ལ་གང་ལྟར་ད་ཡི་གེ་འདྲ་བོ་ཞིག་བཏང་བྱས་ནི་ད་ད་ལྟ་ག་ལ་ད་ད་ལྟ་ཡི་དེ་རེད། ད་ར་ཤི་ཡ་དང་བྱང་ཀོ་རི་ཡ་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཞིག་ཚད་མཐོ་བོ་ཡོད་པ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་ཁོ་གཉིས་བར་གྱི་ད་ཅིག་འབྲེལ་བ་དང་ཁོ་ཅིག་ཕྱོགས་གཅིག་ཙམ་མ་ཡིན་པ་ཕྱོགས་གང་ལྟར་ཚང་མ་ནས་གང་ལྟར་ཁྱོན་ཡོངས་ནས་རྦད་དེ་ཞེ་པོ་ཅིག་དམ་པོ་དང་རྦད་དེ་ཞེ་པོ་ཅིག་ཡར་རྒྱས་བཏང་ཡོད་པའི་དེ་འདྲའི་ཡི་གེ་ཞིག་བཏང་འདུག་ད་དེ་བཏང་ནང་ད་ཡི་ཕལ་ཆེར་ཡང་ཁ་སང་ཚེས་15ཉིན་ཚོ་ལ་ནི་ཀིམ་ཇོང་ཨུན་ངོས་ནས་ད་ཕར་ཡང་པུ་ཏིན་ལ་ཡི་གེ་བཟོ་འདྲ་བཏང་བྱས་ག་ད་ཡི་ག་ད་ཡིག་ལན་བཟོ་འདྲ་བཏང་བྱས་ནི་ག་ད་ད་ལྟའི་ཆ་ལ་ཁོ་གཉིས་འབྲེལ་བ་སུ་གང་ལ་ཞེ་པོ་ཅིག་རྦད་དེ་ད་ཤུགས་བཟོ་འདྲ་རྒྱག་ག་ཡིན་པའི་དེ་འདྲ་ཡང་པའི་ད་གནས་ཚུལ་ཅིག་ཐོན་བསྡད་ཡོད། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡིན་ད་ལྟ་ཁ་སང་ད་ལྟ་ཚེས་ད་ལྟ་15ཉིན་ཚོ་ལ་ནི་པོ་ལན་གྱི་སྲིད་བློན་ཌོ་ནལ་ཊསྐ་ངོས་ནས་ནི་ཡང་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ནི་པོ་ལན་ལབ་མཁན་གྱི་ད་ཅིག་ཡུ་རོབ་ཀྱི་རྒྱལ་ཁབ་དེ་ཨ་ནི་ ནས་ད་ཡུ་རོབ་ནང་ལ་ཡིན་ནའང་རེད། ཡང་མིན་ན་ཡུ་རོབ་ནང་ལ་ཡོད་རྒྱུ་ག་ད་ནེ་ཊོ་ནང་ལ་ད་རྦད་དེ་དམག་ག་ནས་སྟོབས་ཆེ་ཤོས་དེ་ཆགས་ཡས་དེ་འདྲས་ག་ད་ད་ཅིག་གྲ་སྒྲིག་བྱེད་ཀྱི་ཡོད་ཟེར། ད་རྡོག་རྡོག་བཤད་ན་དམག་མི་སྒང་ནས་ཡིན་ན་རེད། མི་མང་ག་ད་མཚོན་ཆ་སྒང་ནས་རྦད་དེ་ད་སྟོབས་ཆེ་ཤོས་ཆགས་ཡོད་རེད་ཟེར། འདི་དམིགས་སུ་བཀར་བྱས་ད་ད་ལྟ་གི་ཁ་ལོ་ད་ཅིག་ཡུ་རོབ་ང་ཚོ་ས་ཁུལ་ཡང་ན་ཡུ་རོབ་གླིང་ཕྲན་དེ་ནང་ལ་ད་བདེ་འཇགས་སྒང་ནས་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་འོ་ད་དེ་འདྲའི་གང་ལྟར་ད་གནས་སྟངས་ད་ག་རང་ཞིག་བྱས་ནི་རྦད་དེ་པོ་ལན་དེ་ཞེ་པོ་ཅིག་ཆགས་ཀ་ཡས་ཀྱི་རེ་བ་རྒྱག་གི་ཡོད། དེ་འདྲའི་ཁོ་རང་གསལ་བསྒྲགས་བྱས། ད་དེ་ཡས་སྤྱིར་བཏང་ཁོ་རང་གིས་གསལ་བསྒྲགས་བྱས་ཙམ་མ་ཡིན་པར་པོ་ལན་འདྲ་བོ་ཆ་བཞག་པ་རེད། ངའི་གནས་ཚུལ་གྱིས་ཁོ་ཚོ་དམག་དང་མཚོན་ཆ་སྒང་ལ་ཞེ་པོ་ཞིག་ཤུགས་བརྒྱབ་ཚར་རེད། ག་རེ་ཟེར་ན་ད་དཔེར་ན་དང་པོ་དེ་ལ་པོ་ལན་ངོས་ནས་ཨ་ནི་ཨ་རི་རྩ་ནས་མཚོན་ཆ་ག་ཚོད་ཅིག་ཉོ་བསྡད་འདུག་ཨ་ནི་དེ་ཙམ་མ་ཡིན་པར་དཔེར་ན་ནེ་ཊོ་གི་འགྲོ་སོང་བཏང་གི་ལ་ད་ཨ་རི་གི་ཚད་གཞི་བྱས་པ་རྦད་དེ་ད་རྒྱལ་ཁབ་སོ་སོ་གི་ལོ་རེའི་ཡོང་འབབ་ནས་5%་དེར་བཏང་སྐད་ཆ་བྱས་པ། ད་འདི་སྒང་ལ་སྤྱིར་བཏང་ནེ་ཊོ་གི་རྒྱལ་ཁབ་མང་པོ་བཏང་གི་ཡོད་མ་རེད། དེ་ནས་པོ་ལན་ཚོ་ཚད་མཐོ་ཤོས་བཏང་མཁན་ཞིག་ཆགས་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པར་པོ་ལན་ངོས་ནས་ད་དམག་མི་མང་རུ་བཏང་རེད། ཨ་ནི་དཔེར་ན་ལྷོ་ཀོ་རི་ཡ་ཚོ་ནས་མཚོན་ཆ་ཉོ་ཁ་ཐུག་དཔེ་ཤུགས་ཞེ་པོ་ཞིག་བརྒྱབ་བསྡད་ཡོད་རེད། དམིགས་སུ་ད་ལྟའི་ཆ་ལ་ཨ་རི་ངོས་ནས་པོ་ལན་གྱི་བདེ་སྲུང་སྒང་ལ་རྦད་དེ་མ་རྩ་ཞེ་པོ་ཞིག་བཏང་གི་རེད། ག་རེ་ཟེར་ན་པོ་ལན་དེ་ཞེ་པོ་ཞིག་མཁྲེགས་པོ་ཆགས་ན་དང་པོ་ཡུཀ་རེན་བཀག་མ་ཐུབ་ན་པོ་ལན་གྱིས་ར་ཤི་ཡ་བཀག་གི་རེད། འོ་དེ་འདྲ་སོང་ཙང་ད་ག་ད་ལྟའི་ཆ་ལ་པོ་ལན་དེ་སྟོབས་ཆེ་བོ་ཆགས་ད་གསལ་བོ་གསལ་རྐྱང་འདྲ་བོ་རེད་ཤག་ཨ་ནི་དམིགས་སུ་བཀར་བྱས་པོ་ལན་འདྲ་བོ་ཆ་མཚོན་པ་ན་ཁོ་ཚོ་ལོ་རྒྱུས་ཀྱི་ཡང་ག་ལོ་ད་དེ་ཅིག་ཁོ་ཚོ་ལ་ཞེད་སྣང་དེ་ཞེ་པོ་ཡོད་རེད། ཁོ་ཚོ་ག་རེ་ཟེར་ན་སྔོན་མ་དམག་ཆེན་གཉིས་པ་སྐབས་སུ་པོ་ལན་རྦད་དེ་སྡུག་ཞེད་སྣང་ཚ་ཤོས་ཤིག་མྱངས་རེད། ག་རེ་ཟེར་ན་དམག་ཆེན་གཉིས་པའི་སྐབས་སུ་ཚུར་ཕྱོགས་དེ་ལ་འཇར་མ་ནི་གི་ད་ཧི་ཏི་ལར་གྱི་དམག་མི་ཁྲིད་བྱས་པོ་ལན་ལ་དམག་བརྒྱབ། ཕ་ནི་ཕར་ཕྱོགས་དེ་ནས་ཚུར་ད་ལྟ་སི་ཏཱ་ལིན་ཨུ་རུ་སུ་གི་དམག་བརྒྱབ་བྱས་རྦད་དེ་དཀྱིལ་མ་དེ་ལ་པོ་ལན་དེ་བྱ་རོག་ར་ཟེར་རོ་དཔེ་མོ་ཟེར་རོ། འོ་དེ་འདྲ་སོང་ཙང་པོ་ལན་ལ་དེ་འདྲ་གི་ཉམས་མྱོང་དང་དེ་འདྲ་ག་ད་གོ་ཅིག་མྱངས་ཚར་བ་སོང་ཙང་ད་ལྟའི་ཆ་ལ་པོ་ལན་ངོས་ལ་ནི་དམག་ད་ག་ད་དེ་ཚོ་སྒང་ལ་ཞེ་པོ་ཤུགས་རྒྱག་གི་ཡོད་ད་གནས་སྟངས་ཅིག་རེད། དེ་བཞིན་ད་དེ་མཉམ་དེང་སང་ཚོ་བརྙན་ཐུང་གི་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ཁ་ས་དེ་གནས་ཚུལ་མཐའ་མ་དེ་ག་རེ་སྐོར་ལ་ཆགས་ཡོད་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་ངོས་ནས་ནི་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་ཞེ་པོ་ཞིག་གང་ལྟར་བཏང་ཡོད། དེ་གཏོར་སྐྱོན་བཏང་ཚུལ་ལ་གང་ལྟར་ད་ཅིག་ཁོང་ཚོ་གི་མཚོན་ཆ་དེ་མང་ཆེ་བ་དེ་མི་མེད་གནམ་གྲུ་བེད་སྤྱོད་བྱས་ཡོད། ད་དེ་མི་མེད་གནམ་གྲུ་ཟེར་ན་ནི་མི་མེད་གནམ་གྲུ་ག་ལ་གང་འཚམ་ཅིག་དབྱིན་ཇི་གི་ངོས་ནས་ཨ་ནི་ཕར་ཡུཀ་རེན་ལ་བཏང་རྒྱུ་དེ་རེད། ད་ཅིག་མི་མེད་གནམ་གྲུ་དེ་བེད་སྤྱོད་བྱེད་ཀྱི་ཡོད་ཡང་དེ་འདྲས་ད་གནས་ཚུལ་ཅིག་ཐོན་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་བཞིན་ད་དེ་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་ག་རེ་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སོགས་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་ཉེ་དུ་ཚོ་ཚང་མ་ཅིག་གཟིགས་རོགས་བྱེད་ལ་རོགས། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།